དེ། སྤྱིར་བཏང་འོག་གི་མཚམས་མཚམས་ནང་ལོགས་ལ་སྒྲོན་མེ་འགྲེལ་བ་དེ་གི་བྲི་སྟངས་ད་བྲིས་ད་བྲིས་ཤོག་རེད། དེ་ད་ཅིག་ཤེས་དགོས་ར། ད་སྒྲོན་མེ་འགྲེལ་བ་དེ། ད་དེ་འདྲ་ཟེར་ནས་དེ་འགྲེལ་བ་འདི་དེ་ནས་བྲིས་འདུག་དང་པོ་བྲི་དགོས་པའི་གི་རྒྱུ་མཚན་འདྲ་བོ་དེ། དེ་ནས་ད་རྒྱུ་མཚན་གཉིས་ཡོད་རེད། རྒྱུ་མཚན་གཉིས། རྒྱུ་མཚན་གཅིག་དེ་དེ་ནས་ང་རང་ཡང་དེ་ནས་ད་འདི་ཡི་ནང་ལ་བྲིས་ཤོག་རེད། སྐྱེ་བ་གཞན་དུ་བག་ཆགས་འཇོག་ཡག་གི་ཆེད་དུ། དེ་ནས་རྗེ་བཙུན་སྒྲོལ་མ་གི་དབང་ལུང་ཁྲིད་མང་པོ་ཞིག་ནས་ཞུ་མྱོང་རེད། སོ་སོའི་མཚམས་བསྙེན་སྒྲུབ་ནི་ཅག་ཟེར་མྱོང་བ་མ་རེད། དེ་འདི་ལ་འགྲེལ་འཇོག་ཞིག་ཟེར་ཐུབ་ན། མི་ལ་ཕན་ཅག་ཐོགས་མ་སོང་བ་ཡིན་ནའི་སོ་སོའི་སེམས་རྒྱུད་ལ་བག་ཆགས་ཤིག་འཇོག་གི་རེད་སོ། རྒྱལ་སྲས་ཞི་བ་ལྷ་གིས་ཡང་རང་གི་ཡིད་ལ་སྒོམ་སར་ངན་དེ་ཙམ་གསུངས་ཡོད་བ། དེའི་ནང་བཞིན་ཞིག་དཔེ་རྒྱུད་ལ་གོམས་འདྲིས་ཡོང་ཡག་གི་ཆེད་དུ་གཙོ་བོ་དེ་འདྲ་ཞིག་རེད། དེའི་ནང་ནས་དེ་ནས་དེ་དང་པོ་དེ་དེ་རེད། གཉིས་པ་དེ་དེ་ནས་མི་མང་པོ་ཞིག་གིས་ང་ལས་ཀ་རླུང་རྟ་ཡག་པོ་རྒྱུག་གི་མི་འདུག་ལས་ཀ་དེའི་ནང་ནས་ད་ང་གི་ངོ་ཤེས་པ་དེ་ཚོ་རྒྱ་གར་ལ་ཡོད་པའི་བོད་པ་གསར་འབྱོར་དེ་ཚོ་རེད། བོད་པ་གསར་འབྱོར་དེ་ཚོ་མང་པོ་ཞིག་ནས་ཁོ་རང་ད་ང་ཚོའི་བདེ་བ་ཅན་ལ་སྐྱེ་བ་ཕྱི་མ་རེ་བ་ཟད་པ་ལས་སྐྲག་ཚ་ཤ་ཕྱི་རྒྱལ་ཨ་རི་དེ་ནས་ཡུ་རོབ་དེ་ཚོ་ལ་རེ་བ་བྱེད་ལ། ད་ཁོ་ཚོ་གི་མཐོང་མཆན་ཐུབ་གི་མི་འདུག་ད་དེ་འགྲིག་གི་མི་འདུག་དེ་ལ་ད་སྐུ་ཅིག་ཆེག་ད་བྱེད་དགོས་འདུག་ཟེར། ད་དེ་ལ་རེ་བ་དྲང་མོ་བྱེད་འདུག་ར། དེའི་ལས་ཀ་རླུང་རྟ་རྒྱུག་ཡག་ལ་གང་དྲག་གི་རེད་ལབ་དུས། ངས་རྟག་པར་དེ་ནི་སྒྲོལ་མ་འདོན་གི་རེད། སྒྲོལ་མ་འདོན་འདུག་གོ་རེད། ད་སྒྲོལ་མ་བཏོན་ནི་ཕན་ཐོགས་གི་རེད། མི་གཞན་དག་ལ་ཡང་ཕན་ཐོགས་འདུག་ཟེར། ད་དཔེ་མཚོན་དང་བཅས་པ་ཟེར། ད་ཁོ་རང་ཚོའི་རིགས་གཞི་ཟེར་མཁན་མི་ཚོའི་ལོ་རྒྱུས་དེ་ཚོ་ད་ངས་གོ་མྱོང་བ་དེ་ཚོ་བདམས་ནས་བཤད་བསྡད་གི་རེད། ད་དེ་དུས་སྒྲོལ་མ་འདོན་དུས་བསམ་བློ་ག་འདྲ་བཏང་དགོས་རེད་ལབ་ནས་མང་པོ་དྲི་གོ་རེད། ད་མང་པོ་དྲི་གོ་རེད། ཁོ་བོད་སྐད་ཐབས་ཆག་མ་གཏོགས་ཤེས་གོ་མ་རེད། ང་རང་གི་ཁམས་སྐད་ཁྱད་མཚར་ཞིག་བཀྱག་གི་འདུག་རེད། གསལ་པོ་ཞིག་བཀྱག་དེ་བརྡ་འཕྲོད་ཡ་ཁྱོན་ནས་མི་འདུག་དེ་ཡིན་དུས་དེ་ལས་ད་ཡི་གེ་ངོ་ལ་གོ་བདེ་བོ་ཞིག་བྲིས་ནས་རྗེས་མ་དེ་རླུང་རྟ་འདྲ་རྒྱུག་ནས་དབྱིན་ཇིའི་འདྲ་བོ་ཞིག་ལ་ཅིག་བསྒྱུར་ཐུབ་པ་ཡིན་ན། དེ་ནི་མང་པོ་ཞིག་ལ་ཕན་ཐོགས་ས་རེད་བསམ་བློ་བཏང་། ད་དུད་འགྲོ་ཟེར་ནས་འདི་དེ་ནི་དེ་བཟོས་ཆོག་རེད། དེའི་རྒྱུ་མཚན་ལ་བརྟེན་ནས་འདི་ལ་ལུང་འདྲེན་ཡང་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། སྡེབ་སྦྱོར་དུ་དཔེ་སྟབས་བདེ་བོ་ཟེར། ཚིག་ཉུང་ཉུང་ཟེར། དོན་དེ་ཚོ་ཐམས་ཅད་ཁ་གསལ་པོ་འདྲ་བོ་ཞིག་བསྟན་ཐུབ་ཐབས་ལ་ད་འབད་བརྩོན་བཟོས་ཡོད་རེད། བསྟན་ཐུབ་ཐབས་ལ་འབད་བརྩོན་བཟོས་ཡོད་རེད། ད་ག་ཚོད་ཐུབ་ཐུབ། དེ་འདྲའི་ཞིག་ཟེར་ནས་འབད་བརྩོན་བཟོས། དེ་འདྲའི་ཚེ་རྒྱུ་མཚན་ད་དེ་འདྲ་ཞིག་རྣམ་པ་གཉིས་ལ་བརྟེན་ནས་བྲིས་པ་རེད། དེ་ནས་འདི་དང་པོ་ངས་ད་འདི་ཚོའི་ནང་ནས་བྲིས་ཡ་དང་པོ་བྲིས་ཡ་ཡིན་ས་རེད། འདི་ལག་པ་གིས་བྲིས་ཏེ་དེ་ཀོ་ང་ལ་དེ་ནས་གློག་ཀླད་ཅག་མེད། ལག་པ་བྲིས་བསྡད་པའི་གནས་སྐབས་སུ་ཉི་མ་ཁ་ཤས་ཤིག་ཐོགས་སོང་། ང་རང་གི་ཧྲི་ཏྲམ་བྲིས་ཟེར་བྲིས་བསྡད་པ་ཡིན། དེ་ནས་རྗེས་སུ་དེ་ནས་དེང་སང་གློག་ཀླད་ནང་ན་ཅོག་ཚ་བའི་རྗེས་ཐོག་ལ་དེ་ནས་གློག་རྡུལ་འཕྲུལ་དེབ་ཟེར་བ་འདུག་ཨི་བུག་ཟེར། གློག་རྡུལ་འཕྲུལ་དེབ། དེའི་ནང་ལ་བཟོས་བཞག་དེ་དུ་ག་ས་ག་ལ་ཁྱབ་བསྡད་ཡིན་ས་རེད་ཁོ། སྐབས་ཤིག་ངའི་རོགས་པ་ཞིག་ཡོད། ཁོའི་རོགས་པ་དེ་དེ་ནས་ཁོ་སྐྱོག་འདུག་ཁོ་ར་ཁོ་ར་ལབ་འདུག་ཨ་ལབ་ཡིན་དེ། འདི་ཁྱོད་སྒྲོལ་མ་དེ་མ་རེད་པས་ལབ་འདུག་རེད་ལབ་ཡོད། གང་བྱས་རེད་ལབ་དུས། དེ་ནས་ས་ཆ་རྫོང་སར་བཤད་གྲྭ་དེ་གས་ལྡན་མཁན་ཁོའི་ངོ་ཤེས་པ་རེད། རོགས་པ་མཁན་པོ་ཞིག་ཁོས་བཏང་སོང་ཟེར་ཏེ། སྒྲོལ་མ་དེ་ནས་འགྲེལ་པ་ཡག་པོ་དེ་སྟབས་བདེ་བོ་གོ་བདེ་བོ་ཞིག་འདུག་ལབ་བཏང་སོང་ཟེར། འདི་ངས་ཙང་མཁན་པོ་དེ་བྲིས་རེད་ཨ་ལབ་གི་འདུག་ལབ། དེ་འདྲ་འདྲ་ལབ་ཅིག་ཁ་ཤས་ཤིག་ཅིག་ལབ་བསྡད་འདུག་དེ་ན་ནི་ཡི་གེ་ཞེ་དྲག་ཡག་པོ་དེ་ནི་དཔེ་ཆ་གོ་བ་མེད་མཁན་ཡི་གེ་སློབ་སྦྱོང་ཞེ་དྲག་མ་སྦྱོང་དེ་ཚོ་ལ་དཔེ་ཕན་པོ་འདུག་ལབ་གི་འདུག་དེ་འདྲའི་ཟེར་ནས་དེ་ནི་ད་ལྟ་བསྡད་འདུག་གཞན་ན་དེ་མ་རེད། ཨོ་ད། དེ་འདྲ་ཟེར་ནས་བྲིས་པ་རེད། ད་དེའི་རྒྱུ་མཚན་ལ་བརྟེན་ནས་འདི་ཚོ་ལ་མིང་གཞན་དག་གང་ཡང་ཡོད་མ་རེད། ད་འདིའི་གི་མིང་དེ་ལ་སྒྲོལ་མ་བསྟོད་པ་ས་མཚམས་21་གི་འགྲེལ་བ་བཞུགས་སོ་ཟེར། སྒྲོལ་མ་བསྟོད་པ་ས་མཚམས་21་ཟེར་བ་ཞིག་ཡོད་ར། ད་དེའི་འགྲེལ་བ་ཡིན་ཟེར་ལབ་རེད། དེ་རང་ཟེར་ཡ་མ་གཏོགས་དེ་ལ་མིང་འདྲ་མི་འདྲ། དེ་མིན་དཔེ་ཆ་ལ་མིང་སོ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 ། དཔེར་ན་དབུ་མ་ལ་འཇུག་པ་ཟེར་བ་འདྲ་བོ་དང་ནི་མངོན་རྟོགས་རྒྱན་ཟེར་བ་འདྲ་བོ་དེ་མིང་འདྲ་མི་འདྲ་བཏགས་གི་ར། འདི་ས་མཚམས་བསྟོད་པ་ས་མཚམས་སྒྲོལ་མ་བསྟོད་པ་རེད། ས་མཚམས་21་ས་ཚར་བ་21་ཡོད་རེད། དེའི་གི་འགྲེལ་བ་ཡིན་ཟེར་བ་མ་གཏོགས་གི་མིང་འདྲ་མི་འདྲ་ཡང་གང་མ་བཏགས། སྟབས་བདེ་བོ་ཟེར་ནས་བཟོས་བཞག་པ་རེད། དེ་རེད་ནོ། དེ་འདྲ་བྱས་ཟེར་རེད། ད་འདི་མཆོད་བརྗོད་རེད་བ། ན་མོ་གུ་རུ་ཟེར་ཡ་དེ་རྩ་བ་དང་པོ་བླ་མ་ལ་བཟང་དེ་ཟེར་རེད་དེ། བླ་མ་ལ་ཕྱག་འཚལ་ལོ་ཟེར་བ་རྒྱ་གར་སྐད་རེད། བོད་སྐད་ལ་སོགས་བརྗོད་དོན་བླ་མ་ཕྱག་འཚལ་ལོ་ཟེར་ཡ་དེ་རེད། སྲིད་པ་ཇི་སྲིད་མ་ཡི་མཚོར་བཟུང་ནས། མཐའ་ཡས་འགྲོ་རྣམས་སྡུག་བསྔལ་རྒྱ་མཚོ་ལས། འདོན་པར་དམ་བཅའ་བརྟན་པའི་རྗེ་བཙུན་མ། གུས་པས་འདུད་དོ་ཡེ་ཤེས་སྤྱན་གྱིས་གཟིགས་ཟེར་འདི་མཆོད་བརྗོད་རེད། འདི་སྒྲོལ་མ་གི་རྣམ་ཐར་དང་དེ་ནས་ཡི་གེ་བཟུང་ནས་བྲིས་རྒྱུ་རེད། སྲིད་པ་ཇི་སྲིད་ཟེར་དུས། ད་མ་གཞི་འདི་ཡི་གི་འོག་གི་སྒྲོལ་མའི་ལོ་རྒྱུས་ནང་ནས་སླེབས་ཡོང་གི་རེད། སྲིད་པ་ཁམས་གསུམ་འཁོར་བ་ཇི་སྲིད་གནས་པ་དེའི་ཚུལ་དུ་དེ་ནི་སྐྱེ་དམན་ཟེར་ན་འདྲ་བུ་མོ་ཟེར་ན་འདྲ་མ་ཡི་ཚུལ་བཟུང་ཡག་རེད་ལབ་རེད་ད། དེའི་ཚུལ་བཟུང་ནས་མཐའ་ཡས་འགྲོ་རྣམས་ཟེར་རིས་མེད་པའི་གི་སེམས་ཅན་ཚང་མ་དེ་རེད། ང་ཚོའི་གི་ངོ་ཀ་ནས་ད་ལྟ་ང་རང་ཚོའི་ངོ་ཀ་ནས་ དེ་ནས་ད་ཞེན་པ་དེ་ཡག་པོ་རེད་ཟེར་ཏེ་ཞེན་པ་མི་འདུག་ཟེར། ང་ཚོས་གི་ད་སོ་སོའི་ཆོས་བརྒྱུད་དང་སོ་སོའི་ལུགས་སྲོལ་ཐོག་ཏུ་ཞེན་པ་མི་འདུག་ཟེར་ནས་ཞེ་པོ་ཁོང་ཁྲོ་ལངས་ནས་ཞེ་པོ་བཤད་ཤོག་ར། ཡང་གཞན་དག་གི་ཆོས་བརྒྱུད་དང་གཞན་དག་ཐོག་ཏུ་ཁོ་ལ་ཞེན་པ་འདུག་ཟེར་ནས་ཁོང་ཁྲོ་ལངས་ར་བ། ད་གང་ལྟར་ང་ཚོས་གི་སེམས་ཁམས་ལ་ཁོ་རང་ད་དངོས་ཡོད་གནས་ཚུལ་མ་ཡིན་པ་ཞིག་བཟུང་འདུག་དུས་ཡ་ད་ཀུན་ནས་མཐུན་གི་མ་རེད་བ་ད། ཨེ་རེད། དེ་འདི་དེ་ནས་ཞེན་པ་དེ་དེ་ནས་ད་ང་དེ་ཞེན་པ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ངའི་ཕྱོགས་དང་ཁོའི་ཕྱོགས་དང་ངའི་ཕྱོགས་ཁོའི་ཕྱོགས་དང་ཆོས་བརྒྱུད་འདྲ་མི་འདྲ་གི་ཁྱད་པར་སྤྲང་མོ་ཞིག་ཡོད་རེད་བ་ད། ང་ཚོ་ནང་པ་སངས་རྒྱས་པ་རེད། ཁོ་ཚོ་ཕྱི་པ་མུ་སྟེགས་པ་རེད། ཡང་ན་ཆོས་མེད་རིང་ལུགས་རེད་ཟེར་བ་ནང་བཞིན་པའི་ཁྱད་པར་ཡོད་རེད། ད་ནང་ནས་ཀྱང་དེ་ནས་བོད་ཀྱི་ཆོས་བརྒྱུད་དེ་ཚོ་ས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 ོ་ལ་དཔེ་ཁྱད་པར། ཐ་མ་རེད་དུས་ནས་རང་གི་དགོན་པ་ཆགས། རང་གི་དགོན་པ་ནས་ཐ་མ་རེད་དུས་ང་ཤོག་གུ་ཐ་མ་རེད་དུས་ང་རང་གཅིག་པུ་ལྷག་འགྲོ། ད་ཞེན་པ་ཅན་གྱི་ཙི་ཏ་ལ་ང་ང་ཁོ་ཁོ་ཟེར་དུས་ཐ་མ་ང་རང་ལ་ཐུག་འགྲོ་གི་རེད་ད། དེ་འདྲའི་ཟེར་ནས་ཙི་ཏ་ཟེར་ནས་ཁྱད་པར་དཔེ་ཟེར་ཡ་ཡོད་རེད་དེ། ཡིན་ན་ཡང་བྱང་ཆུབ་སེམས་དཔའ་དང་རྗེ་བཙུན་སྒྲོལ་མའི་ངོ་སྐལ་ནས་བསམ་བློ་བཏང་བ་ཡིན་ན། མཐའ་ཡས་པའི་གི་སེམས་ཅན་ཡིན་ནོ་ཅོག་དེ་དག་ཐམས་ཅད་ཐུགས་རྗེའི་ས་གི་བཟུང་ཡ་མ་གཏོགས་དེ་ལ་འཇལ་རང་གི་ཁྱད་པར་ཡོད་མ་རེད་ལ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡིན་པ་གནས་སྐབས་སུ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ངས་དེ་ནས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོར་འདྲེན་འགྲོ་གི་ཡིན་ཟེར་བའི་དམ་བཅའ་སེམས་བཟུང་དགོས་རེད་མ་གཏོགས་དེ་མ་ཟིན་ན་བྱང་ཆུབ་སེམས་མ་རེད་བ་ད། རྗེ་བཙུན་སྒྲོལ་མ་ངོ་སྐལ་ནས་སེམས་ཅན་ཐམས་ཅད་གཅིག་པ་རེད་མ་གཏོགས་ཕ་གི་དེ་ལ་ཁ་ཆེ་དང་ཡེ་ཤུ་དང་ཆོས་དད་ཡོད་མེད་དང་ནང་པ་གི་སྐད་ཆ་གང་ཡང་མ་རེད་ད། དེ་མཐའ་ཡས་འགྲོ་རྣམས་ཟེར། མཐའ་ནམ་མཁའ་དང་མཐའ་ཡས་དེ་འགྲོ་སྡུག་བསྔལ་རྒྱ། ད་འདྲ་བ་དང་བཟུང་བའི་གནས་སྐབས་སུ་ལ་གང་བྱེད་ཀྱི་ཟེར་ཏེ་དེ་ནི་དེང་སང་དཔེར་ན་རྒྱལ་ཁབ་ཀྱི་དཔོན་པོ་དེ་ཚོ་གི་མི་མང་དེ་ཚོ་དཔེ་དཀའ་ལས་སྤྲད་ཤོག་འདུག་བ། བདེན་པ་བཤད་ན། སྡུག་རེ་སྡུག་ཚད་བཟོ་ནས་རྗེ་བཙུན་སྒྲོལ་མ་གིས་ཡང་དེ་ནས་འཁོར་དུ་སྡུད་པ་ཟེར་ནས་ཡིན་འདྲ་ཐུགས་རྗེའི་ས་གི་བཟུང་བ་དེ་ཚོ་སེམས་ཅན་སྡུག་བསྔལ་གྱི་རྒྱ་མཚོ་ལས་འདོན་གི་རེད་བ། དེའི་གི་སྡུག་བསྔལ་རྒྱ་མཚོ་ཡར་ལེན་པ་འདོན་པ་དེ་ཉིད་ལ་ལེན་པ་ལ་དེའི་དམ་བཅའ་བརྟན་པོ་དེ་ཡོད་བསྡད་པའི་གི་འཕགས་མ་རྗེ་བཙུན་སྒྲོལ་མ་དེ་ཉིད་ལ་དེ་ནས་གུས་པ་ཆེན་པོའི་སྒོ་ནས་ངས་འདུག་གི་ཡིན། དེ་ཕར་སྐུ་མདུན་ཟེར་ད་ཚུར་ཡང་ང་ལ་ཡེ་ཤེས་ཀྱི་སྤྱན་གྱིས་གཟིགས་རོགས་གྱིས་ཟེར། དེ་ནས་ང་ཚོའི་ཐུགས་དམ་དེ་ཚོ་འདོན་དུས་ནས་འཕྲིན་བཅོལ་ཟེར་ར་འཕྲིན་ལས་བཅོལ་ནས་འདོད་དོན་གསོལ་བ་བཏབ་རེད། ད་དེ་འདྲ་གཟིགས་རོགས་གྱིས། འདི་ཚོ་ཡང་དེ་ནས་དཔེ་གོ་བདེ་བོ་ཟེར་ནས་ཆོས་བརྒྱུད་དེ་ཚོ་ཡང་བྲིས་པ་རེད། ད་འདི་བཤད་པར་དམ་བཅའ་བ་དེ་རེད། གང་གི་ཡོན་ཏན་ཟབ་ཅིང་རྒྱ་ཆེ་རྣམས་ཟེར་ནས་རྗེ་བཙུན་སྒྲོལ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་ཟབ་ཅིང་རྒྱ་ཆེ་བ་དཔེ་དྲངས། དབུ་མ་འཇུག་པའི་ནང་ལོགས་ལ་ཡོད་རེད། སངས་རྒྱས་ཀྱི་ཡོན་ཏན་དེ་ནམ་མཁའ་ལྟར་མཐའ་ཡས་པ་རེད། ནམ་མཁའ་ལྟར་མཐའ་ཡས་པ་ཡིན་དུས་སངས་རྒྱས་ཀྱི་ཡོན་ཏན་དེ་ནས་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་བརྗོད་ནས་མཐའ་རྩ་བ་ནས་ཡོད་མ་རེད་ལ། ད་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་མཐའ་མེད་ན་འོ་ན་རྩོམ་པ་པོ་ཞིག་གིས་ཡོན་ཏན་བརྗོད་དགོས་རེད་བ། ཡོན་ཏན་བརྗོད་པའི་གནས་སྐབས་སུ་ལ་མཐའ་རྫོགས་འགྲོ་དགོས་རེད་བ་ད། ང་ཚོས་ཀྱི་དེ་ནི་སངས་རྒྱས་དང་སངས་རྒྱས་སེམས་དཔའ་དང་བསྟོད་པ་ཡོད་བ། ཡིན་ནའི་བསྟོད་པ་ཤོ་ལོ་ཀ་གྲངས་མང་ཉུང་ཙམ་ཞིག་མ་གཏོགས་པ་གི་གང་ལྟར་རྫོགས་འགྲོ་དགོས་རེད་བ་ད། དེ་རྫོགས་འགྲོ་གི་འདུག་བ་གང་རེད་ལབ་ན་དེ་ལ་ཟླ་བ་གྲགས་པ་གི་དཔེ་བླངས་ནས་ནམ་མཁའ་དང་གཟའ་ཡི་དཔེ་བཞག་ཡོད་རེད། དེ་ནས་གཟའ་ནམ་མཁའ་ལ་བཏང་བཞག་པ་ནི་འཕོ་འགྲོ་གི་རེད་ཟེར། ནམ་ཞིག་ས་ཡི་སྟེང་ནས་ཚུར་ལོག་ཡོང་གི་རེད་མ་གཏོགས་མཐའ་མེད་དུ་ནམ་ཡང་འགྲོ་གི་མ་རེད་ཟེར། ནམ་མཁའ་འགྲོ་ས་མེད་ནས་གཟའ་དེ་འགག་སོང་བ་མ་རེད་ཟེར། གང་ཡིན་ཟེར་ཏེ་ཁོ་རང་གི་གཤོག་པའི་ནུས་པ་ལ་འཕུར་ཡག་དེ་ཙམ་མ་གཏོགས་པས་ནི་དེ་ཚུར་ལྡོག་ཡོང་བ་རེད་ཟེར། དེ་ནང་བཞིན་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་མཐའ་མེད་པ་ཡིན་ནའི་སྐུ་གསུང་ཐུགས་ཀྱི་ཡོན་ཏན་བརྗོད་མཁན་ཡོན་ཏན་ཤེས་མཁན་དེ་ཚོའི་ནུས་པ་ག་བློ་གྲོས་ཀྱི་ནུས་པ་ག་གཟའ་ནང་བཞིན་དེ་ཚོ་ཙམ་མ་འདང་ནས་དེ་མཐའ་བཞག་སོང་བ་རེད་གསུངས་ཏེ་ཞེས་རེད། དེ་ནང་བཞིན་འདི་ད་གང་གི་ཟེར་ཡ་དེ་རྗེ་བཙུན་སྒྲོལ་མ་ལ་གོ་དུས་ཁོང་གི་སྐུ་གསུང་ཐུགས་ཀྱི་ཡོན་ཏན། ཟབ་པ་ཟེར་ཡ་དེ་ཐུགས་ཀྱི་ཡོན་ཏན། དེ་ནས་རྒྱ་ཆེ་བ་དེ་ཚོ་དེ་ནས་སྐུ་དང་གསུང་གི་ཡོན་ཏན། ད་དེ་ཟབ་ཅིང་རྒྱ་ཆེ་ཡོན་ཏན་གཉིས་ཀྱི་ནང་ལོགས་ལ་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་འདུས་ཀྱི་རེད་གསུངས། ཟླ་བ་གྲགས་པའི་འཇུག་པ་ནང་ནས་བཤད་ཡོད་རེད། དེ་རེད། ཧོ་དེ་རྒྱ་ཆེ་རྣམས། ད་དེའི་གི་བརྗོད་བྱ་དེ་ཟེར་དུས་བརྗོད་ཚུལ་དེ་བསྟོད་པའི་ཚུལ་དུ་བརྗོད་ཡོད་རེད། སྒྲོལ་མའི་བསྟོད་པ་ས་མཚམས་ངེས་ཅན་ལབ་ར་བསྟོད་པའི་ཚུལ་དུ་བརྗོད་ཡོད་པ། དེ་ནས་རྒྱུད་གཞུང་ཟེར་རྒྱུད་ཀྱི་གཞུང་རེད། འདི་མདོ་རྒྱུད་གཉིས་ཀྱི་སྡེ་ཟེར་བའི་ནང་ནས་རྒྱུད་གཞུང་དེ་རེད། དེ་རྒྱུད་གཞུང་དེ། ད་ངས་བཤད་འདི་བཤད་མཁན་ང་འདི་ད་གང་བཤད་སྟངས་ག་རེ་ཟེར་ན་སྔོན་རབས་མཁས་པའི་གསུང་གསང་ལ་བརྟེན་ནས་གསུང་གི་གསང་བ་སྔོན་རབས་མཁས་པ་རྣམས་ཀྱི་གསུང་གི་གསང་བ་ལ་བརྟེན་ནས་དེ་ནས་གོ་བདེ་བོ་ཚིག་ཉུང་ཉུང་བཤད་གི་གསལ་པོ་ཟེར་ནས་བཤད་ཀྱི་ཡོད་སོང་། ད་འདི་བཤད་པར་དམ་བཅའ་བ་ཟེར་བ་རེད། དེ་ཡིན་དུས་ད་ལྟ་མཆོད་པར་བརྗོད་པ་ཟེར་ཡ་དེ་དེ་དུས་བྱ་བ་ལམ་འགྲོ་ཡོང་ཡག་གི་ཆེད་དུ་ཡུལ་ཁྱད་པར་ཅན་འཕགས་པ་ལ་མཆོད་པར་བརྗོད་པ་རེད་བ། དེ་ནས་གཅིག་དེ་བྱ་བ་མཐར་ཕྱིན་པའི་གི་ཆེད་དུ་དེ་ནས་ངས་བྱེད་གི་ཡིན་ཞེས་དམ་བཅའ་དེ་བྱས་པ་རེད་བ། དེ་རེད། དེ་ཡིན་དུས་ད་ངས་དྲི་བ་གནས་སྐབས་སུ་ལ་དེ་ནས། དེ་བརྩམས་པ་མཐར་ཕྱིན་པ་ཟེར་དུ་ལས་ཀ་དེ་ཟེར་རེད། ད་ང་ཚོ་འཆད་ཉན་བྱེད་པའི་གནས་སྐབས་སུ་ལ། དེ་འཆད་ཉན་དང་ཉམས་ལེན་བྱེད་པའི་གནས་སྐབས་སུ་ལ་དཔེར་ན་འཆད་ཉན་དེ་ལམ་དུ་འགྲོ་ཡག་གི་ཆེད་དུ་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ། ཏན་ཏན་ངས་མཐར་ཕྱིན་པ་ཞིག་ཟེར་གི་ཡིན་བསམ་ནས་དམ་བཅའ་ཟེར་དགོས་རེད། ཡང་ཉམས་ལེན་བྱེད་པའི་གནས་སྐབས་སུ་ལ་ རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ། ངས་100%་དེ་ནི་ཉམས་ལེན་ཡག་པོ་ཞིག་བྱེད་ཀྱི་ཡིན་ཟེར་དམ་བཅའ། དེ་འདྲའི་ཟེར་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ནས་ཉམས་ལེན་ཡག་པོ་ཞིག་བཟོས་པ་ཡིན་ན་རང་གི་རྒྱུད་དེ་འབྲས་བུ་ཡག་པོ་ཞིག་འབྱུང་ཡ་ཡིན་པ་དེ་ད་རྒྱུ་འབྲས་ཀྱི་འགྲོ་སྟངས་ལ་ངེས་ར། འོ་དེ་འདྲ་ཟེར་ནས་མཆོད་བརྗོད་དང་བཤད་པར་དམ་བཅའ་བ་ཟེར་ཡ་དེ་སོ་སོའི་གནས་སྐབས་སུ་ལ་དེ་ནི་གོ་བ་སོ་སོ་ལ་ལེན་ཡ་ཡོད་པ་རེད། དེ་ཡང་དུས་གསུམ་གྱི་རྒྱལ་བ་སྲས། དེ་ཡང་དུས་གསུམ་གྱི་རྒྱལ་བ་སྲས་དང་བཅས་པའི་འཕྲིན་ལས་ཀྱི་ངོ་བོ་ཟེར་ཏེ། རྗེ་བཙུན་སྒྲོལ་མ་དེ་འཕྲིན་ལས་ཀྱི་དེ་ནི་ལྷ་ར། དེ་ཡིན་དུས་ད་འཕྲིན་ལས་དེ་ཡང་དུས་གསུམ་རྒྱལ་བ་སྲས་དང་བཅས་པ་ཟེར། དུས་གསུམ་གྱི་དུས་གསུམ་ཟེར་ཡ་དེ་འདས་པའི་སངས་རྒྱས་དང་ད་ལྟ་དང་མ་འོངས་པ་འབྱུང་འགྱུར་གྱི་སངས་རྒྱས་དེ་ཚོ་ཟེར་ར། རྒྱལ་བ་ནི་སངས་རྒྱས་རེད། སྲས་དེ་དེའི་གི་ཐུགས་ཀྱི་སྲས་དེ་ཉིད་ལ་ཉན་རང་། དེ་ནི་གསུང་གི་སྲས་དེ་ནི་ཉན་རང་། ཐུགས་ཀྱི་སྲས་དེ་བྱང་ཆུབ་སེམས་དཔའ་ལ་རོ། ཉན་རང་ཟེར་ཡ་དེ་སློབ་སྟོན་ཟེར་དེ་ཟེར་ནས་ཁོ་ཚོ་སློབ་སྦྱོང་འཕྲོད་པ་དང་། ཐུགས་ཀྱི་སྲས་ཟེར་དགོས་པ་དེ་དེ་ནི་ཆོས་ཀྱི་བདག་མེད་རྟོགས། སངས་རྒྱས་ཀྱིས་རྟོགས་པའི་གི་བདག་མེད་དེ་ཚོ་བྱང་ཆུབ་སེམས་དཔའ་རྣམས་ཀྱིས་རྟོགས་དུས་དེ་ལ་ཐུགས་ཀྱི་སྲས་ལ་རེད། དེ་ཐུགས་ཀྱི་སྲས་དང་བཅས་པའི་དེའི་གི་འཕྲིན་ལས་ཀྱི་ངོ་བོ་རེད། འཕྲིན་ལས་ཀྱི་ངོ་བོ་འཕྲིན་ལས་ཀྱི་ངོ་བོ་ཡིན་པ་ལ་ཡང་སྣང་སྟངས་འདྲ་མི་འདྲ་སྣང་ཆོག་གི་རེད་བ། ང་ཚོས་གཏོར་མ་བཅའ་དུས་ཡང་གཏོར་མ་དེ་ཚོ་དངོས་གནས་དེ་ནི་ངོ་བོ་དེ་ཟིན་པ་རེད། རྣམ་པ་ལ་དེ་ནི་ཕུག་གཏོར་དང་བགེགས་གཏོར་དང་། དེ་ག་ནང་བཞིན་གྱི་ལིང་ག་ཟེར་ནས་ཡང་མ་འདྲ་བ་མ་འདྲ་ཁྱེད་རང་བཅའ་ཡག་ཡོད་ད་ར། ད་འདི་ཡང་ཡིན་གྱི་བོ་དེ་རྒྱལ་བ་སྲས་དང་བཅས་པ་འཕྲིན་ལས་ཀྱི་ངོ་བོ་ཡིན། རྣམ་པ་དེ་ལྷ་མོའི་ཚུལ་དུ་བསྟན་པ་ར། ལྷ་མོའི་རྣམ་པར་བསྟན་ཏེ་རིས་མེད་པའི་ད་རིས་སུ་མ་ཆད་པ་ད་སེམས་ལྡན་ཡིན་ནོ་ཅོག་རེད། རིས་མེད་པའི་སེམས་ཅན་རྣམས་སྡུག་བསྔལ་མཐའ་དག་ལས་བསྒྲལ་ཟེར། སྡུག་བསྔལ་མཐའ་དག་ལས་བསྒྲལ་ཟེར་དགོས་པ་དེ་དཔེར་ན་ང་ཚོ་མི་ཞིག་ལྟོགས་བསྡད་དུས་ལྟོགས་བསྡད་པ་དེ་ཉིད་ལ་ཁ་ལག་སྤྲད་ན་ཁོ་ད་ལྟོགས་པ་སྡུག་བསྔལ་ལས་ཐར་ཐུབ་ཀྱི་རེད་བ། དེ་མ་གཏོགས་གཞན་དག་སེལ་ཐུབ་ཀྱི་མ་རེད། མི་ཞིག་གྲང་དུ་ཡོད་ན་དེ་ལ་གོས་སྤྲད་པ་ཡིན་ན། དེ་ནི་གྲང་བའི་སྡུག་བསྔལ་ལས་སྐྱོབ་ཐུབ་ཀྱི་རེད། ཡང་ཤ་སྟག་སེལ་ཐུབ་ཀྱི་མ་རེད་བ། ད་དེ་ལྟ་བུ་མ་ཡིན་པ། དེ་འཁོར་བ་ལས་བསྒྲལ། ཉན་རང་ཉན་རང་ནས་ཟེར་ནས་བྱང་ཆུབ་སེམས་དཔའ་ས་ལམ་རིམ་པར་བགྲོད་ནས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ལ་བཀོད་པའི་ས་ལས་གནང་བའི་རྒྱུ་མཚན་ལ་བརྟེན་ནས་དེ་ནི་སྡུག་བསྔལ་མཐའ་དག་ལས་སྒྲོལ་བ་ལབ་རེད། སྡུག་བསྔལ་མཐའ་དག་ལས་སྒྲོལ་བས། སྲིད་ཞིའི་སྐྱབས་གནས་གཅིག་ཁྱོད་ཟེར་བའི་སྲིད་པ་ཁམས་གསུམ་འཁོར་བ་དང་ཞི་བ་ཉན་རང་གི་སོགས་ལ་སོགས་པ་ཚང་མ། ད་ཞི་བ་ཉན་རང་གི་སོགས་དེ་དེ་ནི་འཁོར་བ་ལ་ལྟོས་ན་མྱ་ངན་ལས་འདས་པ་ཟེར་ན་འདྲ་སྡུག་བསྔལ་ལས་གྲོལ་བ་རེད་དེ། ཡིན་ན་ཡང་ད་ལྟ་སྒྲིབ་པ་ཡོངས་རྫོགས་མ་སྤངས་པའི་རྒྱུ་མཚན་ལ་བརྟེན་ནས་ཡང་སྡུག་བསྔལ་ཕྲ་བ་དེ་ཚོ་ཞི་བ་མ་རེད་བ། དེ་ཡིན་དུས་དེ་ནི་དེའི་གི་ད་ལས་སྐྱོབ་དགོས་ཀྱི་ཡོད་རེད། སྲིད་ཞིའི་སྐྱབས་གནས་གཅིག་ཁྱོད་དུ་གྱུར་པ་འཕགས་མ་སྒྲོལ་མ་ལ། ཡིན་གྱི་ད་དེ་གྱུར་བསྡད་པའི་སྒྲོལ་མ་ལ། ད་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་བསྟོད་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རེད། འདི་བཀའ་དང་བསྟན་བཅོས་གཉིས་ཡོད་པའི་ནང་ནང་ནས་བཀའ་ར། ཡང་དག་པར་རྫོགས་པའི་སངས་རྒྱས། ཡང་དག་པར་རྫོགས་པའི་སངས་རྒྱས་ཟེར་ཡ་དེ་སྤངས་རྟོགས་མཐར་ཐུག་པ་རྫོགས་པ་ཡིན་པ་སྟོན་བྱེད་ལ་ཡང་དག་པར་རྫོགས་པའི་སངས་རྒྱས་ལབ་རེད། དེ་རེད། དེ་ནས་སངས་ཟེར་དུས་ནས་སྒྲིབ་པ་སྤངས་པའི་ཆ་ནས་སངས་ཟེར། རྒྱས་ཟེར་ཡ་དེ་ནི་བློ་གྲོས་ཟེར་ན་ཡང་འདྲ། དེ་ནས་ཡོན་ཏན་རྒྱས་པའི་ཆ་ནས་གོ་རེད། དེ་བསྟོད་པས། ཕྱག་འཚལ་21་ཟེར་ཕྱག་འཚལ་བ་ཅན་ཞིག་ཤོ་ལོ་ཀ་21་གོ་རོ། དེ་21། དེའི་མཇུག་དེ་ཉིད་ལས་ལྷ་མོ་ལ་བུ་ཡང་དག་ལྡན་པས་ཟེར་འདུག་ཕན་ཡོན་ཡོད། དེ་དང་བཅས་པ་རྒྱུད་ཁོ་རང་ནང་ན་འདུག་ཆ་ཚང་འདུག་དེ་ལྟ་བུ་རྒྱུད་ཕན་ཡོན་དང་བཅས་པ་གོ་བརྡར་བཤད་པ་ལ་གསུམ་ཟེར། ས་བཅད་རྣམ་པ་གསུམ་ཞེས་ད་གོ་བདེ་བོ་ཟེར་བྲིས་ཡོད་རོ། སྒྲོལ་མའི་ལོ་རྒྱུས་ཞེས་བྲིས། དེ་སྒྲོལ་མའི་ལོ་རྒྱུས་དེ་ཡག་མ་ཤེས་ན་ལྟོས་དེ་བས་བསྟོད་པ་བརྗོད་དེ་ཟེར་གི་ལྷ་ཁོ་རང་དང་པོ་གང་ཡིན་པ་ལོ་རྒྱུས་དེ་མ་ཤེས་ན་ཡག་པོ་མི་འདུག་སྒྲོལ་མའི་ལོ་རྒྱུས་ཞེས་བྲིས། དེ་ནས་རྒྱུད་ཀྱི་ཚིག་དོན་ཟེར་ཡ་འདི་ད་དེ་ནས་ད་ལྟ་ཕྱག་འཚལ་21་གི་དེའི་ཚིག་དོན་རེ་རེ་བཞིན་དུ་ཅིག་ཅན་བྲལ། དེ་ནས་ཉམས་ལེན་བྱ་ཚུལ་ཟེར་ཡ་དེ་ཡང་སྒྲོལ་མ་བསྟོད་པའི་ཚིག་དོན་དེ་ཤེས་དེ་ཟེར་ན་ཡང་སྒྲོལ་མ་འདི་ཡང་རྒྱུན་ལྡན་འདོན་དུས་ཉམས་ལེན་ཇི་ལྟར་བྱེད་དགོས་ད་དེ་ཡང་སྟབས་བདེ་བོ་ཞེས་བྲིས་དེ་འདྲ་ཚུལ་ཞིག་ཡོད་རེད། དེ་ནའང་འདི་གི་སྒྲོལ་མའི་གི་སྐོར་དེ་ཚོ་དེ་ནས་དཔེ་ཆ་དཔེ་མང་པོ་ཞིག་རེད་འདུག་དཔེ་མི་རིགས་ཀྱི་ལྷ་ནང་ལོགས་ལ་དཔེ་མང་པོ་འདུག་དེ། ལྷག་པར་དུ་སྒྲོལ་མ་གི་ཉམས་ལེན་དང་རྒྱུད་དྲག་ཤོས་དེ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་གིས་བསྒྱུར་ཡོད་པ་སྒྲོལ་མ་རྣལ་འབྱོར་མའི་རྒྱུད་ཟེར་བ་ཞིག་ཡོད་རེད། དེ་རེད་འདུག་དབང་ཡང་དཔེ་མ་སྲིད་རྒྱས་པ་ཞིག་ཡོད་རེད། གཙོ་བོ་ནི་དེ་ནི་ཐིག་ལེ་ཉམས་ལེན་ཟེར་ན་འདྲ་ཆགས་ལམ་གྱི་ཉམས་ལེན་ཅན་ཞིག་དེ་འདྲ་རྒྱས་པ་དྲང་མོ་ཞིག་ཡོད་ད་ར། ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་བཀའ་འབུམ་དེ་ཚོའི་ནང་ལོགས་ལ་ཡིན་འདུག་དཔེ་མང་པོ་འདུག་དེ་ནི་སྒྲོལ་མ་གི་སྐོར་དེ་དེ་ནི་དཔེ་མང་པོ་རེད། ད་བསྒྱུར་བསྡད་པ་དེ་རེད། ཨོ་དེ་རེད་དེ། ད་ད་ལྟ་དེ་རེད། འདི་ནང་ལོགས་ནས་ད་དེ་ནས་དེ་རེད། ཕྱག་འཚལ་21་དེ་བཤད་གི་འདུག་ཡོད་ར། དེ་རེད། ད་དེ་ནང་དེ་ནས་དང་པོ་དེ་ནས་སྒྲོལ་མའི་ལོ་རྒྱུས་དེ་རེད། ད་འདི་སྒྲོལ་མའི་ལོ་རྒྱུས་དེ་ལ་དེ་ནས་ད་བསམ་གྱིས་མི་ཁྱབ་པ་རེད། དེ་རེད། བསམ་གྱིས་མི་ཁྱབ་པ། བསམ་གྱིས་མི་ཁྱབ་པ་རེད་ཟེར་ཡ་དེ་གང་རེད་ཟེར་དུས་སྤྱིར་དེ་ནས་ཆོས་རྣམས་ཀྱི་གི་འགྲོ་སྟངས་དེ་ཉིད་ལ་མཐའ་ཡོད་མ་རེད་བ། ད་ནི་འདི་ནས་འདི་ཙམ་འདི་ཙམ་ཆགས་ཀྱི་རེད་ཟེར་བའི་མཐའ་ཡོད་མ་རེད། ལྷག་པར་དུ་བྱང་ཆུབ་སེམས་དཔའ་དེ་ཚོའི་གི་རྣམ་འཕྲུལ་ལ་བསམ་གྱིས་མི་ཁྱབ་པ་རེད་བ། ས་དང་པོ་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་རྟོགས་པའི་གནས་སྐབས་སུ་ལ་ཡང་སྐད་ཅིག་མ་གཅིག་ལ་རང་འདྲ་བ་100་སྤྲོ་ཐུབ་ཀྱི་རེད། སྐད་ཅིག་མ་གཅིག་ལ་ཞིང་ཁམས་100་ལ་འགྲོ་ཐུབ་པ་རེད། དེ་རེད། དེ་འདི་དང་འདི་ཟེར་བའི་གི་མཐའ་རྩ་བ་ཉིད་ནས་ཡོད་མ་རེད། དེ་ལས་ཀྱང་ས་བཅུ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོའི་གི་ས་ལས་དེ་ཚོ་བསམ་གྱིས་མི་ཁྱབ་པ་ཆགས་ཏེ་ཡོད་རེད། དེ་རེད། ཁོ་རང་ཚོའི་ངོས་ནས་ནུས་པ། དེ་ཁོ་རང་ཚོའི་ནུས་པ་བསམ་གྱིས་མི་ཁྱབ་པ་ཡིན་དུས་ཚུར་སྣང་སྲིད་ཀྱི་ངོ་བོ་དེ་ཉིད་ལ་ཡང་སོ་སོའི་སྣང་སྲིད་ཀྱི་བག་ཆགས་དང་སྐལ་བ་ལས་སྐལ་བ་མ་འདྲ་བའི་རྒྱུ་མཚན་ལ་བརྟེན་ནས་སྣང་སྟངས་མ་འདྲ་བ་དཔེ་མི་སྲིད་མང་པོ་སྣང་འགྲོ་གི་རེད་བ། དེ་རེད། དཔེར་ན་དེ་ནས་ཞི་བ་དེ་ཉིད་ལ་སྤྱན་རས་གཟིགས་ལབ་ར། དྲག་པོ་དེ་ཉིད་ལ་རྟ་མགྲིན་ལབ་ར། ད་དེའི་སྟེང་དེ་ཉིད་ལ་དེ་ནས་ཞི་བ་ལ་ཡང་རིགས་མ་འདྲ་བ་མང་པོ། དྲག་པོ་ལ་ཡང་རིགས་མ་འདྲ་བ་དཔེ་མང་པོ། དེ་ག་ནང་བཞིན་འཇམ་པའི་དབྱངས་དེ་ཞི་བ་རེད། ཡང་དྲག་པོ་དེ་ཚོ་གཤིན་རྗེ་གི་སྐོར་དེ་ཚོ་ལ་མཐའ་ཆོད་ནས་མེད་མཁན་གྱི་མང་པོ་ཞེ་པོ་གང་དུ་ཆགས་འགྲོ་གི་འདུག་བ། ཨོ་དེ་འདུག་དེ་སྣང་རྒྱུ་ལྷ་གཅིག་ཡིན་ན་སྣང་སྟངས་མ་འདྲ་བ་ཞེ་པོ་ཆགས། དེ་ཡང་སྣང་ལུགས་མ་འདྲ་བ་དཔེ་མང་པོ་ཆགས་འགྲོ་གི་རེད། ལྷ་ཞལ་མཇལ་བའི་གནས་སྐབས་སུ་ལ་ཁ་ཤས་ནི་དངངས་སྐྲག་འདྲ་དེ་ནི་འཇིགས་སྐྲག་སྟོན་བཞིན་འདྲ་ཟེར་ནས་ལྷ་ཞལ་མཐོང་གི་རེད་ཟེར། ཁ་ཤས་ནི་ཞི་བ་ཡག་པོ་ཟེར་ནས་ཞལ་མཐོང་གི་རེད་ཟེར། ཁོ་མཐོང་སྣང་མ་འདྲ་མ་འདྲ་ཟེར་དཔེ་མང་པོ་ཞེ་པོ་མཐོང་འགྲོ། ཨོ་ད་དེ་འདྲ་ཆགས་འགྲོ་གི་རེད། དེ་འདུག་དེ་སྒྲོལ་མ་གི་རྣམ་ཐར་དེ་ཚོ་ལ་ཡང་དེ་ནི་བསམ་གྱིས་མི་ཁྱབ་པ་དཔེ་མང་པོ་རེད་ཤག་དེ་ཡིན་ནའི་ང་གི་འདི་ཚོ་ཐམས་ཅད་ད་སྟབས་བདེ་བ་མེད་མཁན་བློ་ངོ་ལ་འགྲོ་བདེ་བ་དེ་ཚོ་ཚོར་དེ་ནི་བདེ་དུས་འདི་ཟེར་ནས་ཁ་ཤས་ཤིག་བསྒྲིགས་པ་རེད་ད། སྔོན་ཐོག་མ་མེད་པའི་དུས་ཤིག་ན་ཟེར་ཏེ་བསྐལ་པ་གྲངས་མེད་མང་པོའི་གི་སྔོན་རོལ་རེད་བ་ད། དེའི་དུས་ཤིག་ན་དེ་ནས་འཇིག་རྟེན་གྱི་ཁམས་སྣ་ཚོགས་འོད་ཀྱིས་ཟེར་བ། ད་ལྟ་ང་ཚོའི་གི་འདི་འཛམ་བུ་གླིང་ར། དེ་འདྲ་བ་ཞིག་སྣ་ཚོགས་འོད་ཀྱིས་ཟེར་བ། བཅོམ་ལྡན་འདས་དེ་བཞིན་གཤེགས་པ་རྔ་སྒྲ་ཞེས་བྱ་བ་ཞིག་གསུངས་པ་རེད་ཟེར་དེ་རེད། ད་འདི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་གི་ལོ་རྒྱུས་བཤད་དགོས་དུས་དེ་ཚོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་འགྱུར་ཡག་ལ། དང་པོ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་རེད། བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་དེ་འགྱུར་དུས་དེ་སེམས་བསྐྱེད་པར་ཟད་པ་ལ། དེ་ནས་དེའི་གི་ལམ་སྟོན་བླང་དོར་གྱི་ལམ་སྟོན་ཟེར་གྱི་བླ་མ་ཞིག་དགོས་དུས་བླ་མ་ཡང་དག་པར་རྫོགས་པ་རྫོགས་པའི་སངས་རྒྱས་རེད། དེ་ནི་སངས་རྒྱས་ནས་འགོ་བཟུང་ནས་བཤད་དགོས་པ་རེད། དེ་སོང་སྟེ་དེའི་བསྟན་པ་ལ་མཆོག་ཏུ་གུས་པའི་རྒྱལ་པོའི་བུ་མོ་ཡེ་ཤེས་ཟླ་བ་ཞེས་བྱ་བ་ཞིག་གསུངས་པ་རེད། དེ་ཡེ་ཤེས་ཟླ་བ་ཟེར་བ་ཞིག་གསུངས་པ་དེའི་གི་དེ་ནི་སངས་རྒྱས་རྔ་སྒྲ་འཁོར་བྱང་ཆུབ་སེམས་དང་ཉན་ཐོས་དང་བཅས་པའི་གི་དགེ་འདུན་གྲངས་མེད་པ་ལ་ལོ་དུ་མ་ལ་མཆོད་པ་དང་བཀུར་སྟི་བྱ་ནོར་བ་བཟོས། ད་མཆོད་བསྟོད་ཀྱི་ལས་ཀ་དེ་ཚོ་བཟོས་པ་རེད་བ། དེ་ད་བྱ་ནོར་བ་ཟེར་དུས་དཔེ་དེ་ནི་རྩ་ཆེན་པོ་གལ་ཆེན་པོ་དེ་ཟེར་ཏེ། བྱང་ཆུབ་མཆོག་ཏུ་སེམས་དང་པོར་བསྐྱེད་པ་ཡིན་ནོ་ཟེར་སྒྲོལ་མའི་ལོ་རྒྱུས་དང་པོ་དེ་བསྐྱེད་པ་དེ་ཟེར་བཤད་དགོས་པ་རེད། ད་དེ་ནས་རྗེས་སུ་དེ་ནི་རྣམ་ཐར་དེ་ཚོ་བསམ་གྱིས་མི་ཁྱབ་ར། དེ་ནི་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གནས་སྐབས་སུ་ལ་དེའི་ཚེ་དགེ་སློང་རྣམས་ཀྱིས་ཆེས་དགེ་བའི་རྩ་བ་དཔེ་རླབས་ཆེན་པོ་སྤྲད་ར། དགེ་བའི་རྩ་བ་འདི་ཉིད་ཀྱིས་ལུས་འདི་ཉིད་ལ་གཅེས་པར་གྱུར་ཏེ་ཟེར། ལུས་སྤང་མ་དགོས་པ་ཟེར། བུ་མོ་ཟེར་ཡ་དེ་དང་བུ་གཉིས་པོ་དེ་རང་བཞིན་གྱི་བུ་ཡི་གི་ལུས་སྟོབས་དེ་དཀའ་ངལ་ཆུང་ལ་ལུས་སྟོབས་ཆེ་བ། དེ་ནི་ཆག་སྒོ་ཉུང་བ་ཞིག་ཡོད་རེད་བ། དེ་ཡིན་དུས་དེ་ལ་ལུས་འདི་ཉིད་ལ་གཅེས་པ་ལ་གྱུར་ཏེ་དེའི་བསྟན་པ་ལ་བྱ་བ་ཟད་པ་སྨོན་ལམ་བཏབ་ན་དགེ་བའི་རྩ་བ་ནུས་པ་དེ་ཉིད་ལ་བརྟེན་ཏེ་ལུས་དེ་ཚོ་དེ་ནི་དཔེ་ཡག་པོ་ཆགས་འགྲོ་གི་རེད་ལབ་ར། ད་གཅེས་པ་ལ་ད་ག་རང་འགྱུར་ཐུབ་ཀྱི་རེད་ལབ་ར། དེ་བཞིན་དུ་འགྱུར་ཟེར། དེ་ལྟར་རིགས་སོ་ཟེར། ད་དེ་ཡིན་དུས་དེ་འདྲ་བྱེད་དགོས་རེད་ལབ། རིགས་སོ་ཟེར། ད་དེ་བྱ་བར་ཟེར་ནས་འགྲིག་གི་རེད་ཟེར་ཡ་དེ་རེད་དེ། རིགས་སོ་ཞེས་བསྐུར་བའི་ལན་དུ་ཟེར། ད་འོ་བསྐུར་དུ་རྒྱལ་པོའི་བུ་མོ་ཡེ་ཤེས་ཟླ་བ་གི་ཚུར་ལན་བརྒྱབ་ནས་འདི་དོན་དམ་བདེན་པ་གཞིར་བཞག་ཟེར་ནས་ལན་བརྒྱབ་ར། འདི་ནི་སྐྱེས་པ་མེད་ཅིང་བུད་མེད་ཡོད་པར་ཟེར། སྐྱེས་པ་དང་བུད་མེད་ཟེར་བ་ཐ་དད་དུ་ཡོད་མ་རེད་ཟེར་དེ་རེད། གང་ཡིན་ཟེར་དུས་ཆོས་ཐམས་ཅད་ཀྱི་ངོ་བོ་ཡོད་མ་རེད་ཟེར། བདེན་པར་གྲུབ་པ་སྟོང་ཉིད་ཀྱི་གཞིར་བཞག་ཟེར་ར། ཆོས་ཀྱི་བདག་མེད་ཀྱི་གང་ཟག་ཡོད་མ་རེད་ཟེར། ཆོས་ཀྱི་བདག་ཕྱི་རོལ་གྱི་ཡུལ་གཟུང་འཛིན་གྱི་ཡུལ་དེ་དང་དེ་ནས་ང་བསམ་བསྡད་པའི་གང་ཟག་གི་བདག་མེད་པ་མ་ཟད། དེ་ཚོའི་གི་གཞི་རྩར་གྱུར་པའི་གི་རྣམ་རིག་རྣམ་པར་ཤེས་པ་དེ་ནི་སེམས་ཙམ་པ་གི་ཀུན་གཞི་རྣམ་ཤེས་ཟེར་ང་ཚོས་བཤད་བསྡད་ཀྱི་རེད་བ། སེམས་ཀྱི་གཞི་མ་དེ་ཡང་ཡོད་མ་རེད། འོ་ན་གང་རེད་ཟེར་ན་ཕོ་དང་མོ་ཟེར་བ་དེ་ནི་སྒྲོ་བཏགས་པ་དེ་ནི་ཡ་མ་བརླའམ་རྩ་བ་མེད་པ། དེ་ནི་ཆེ་མགོ་སྐོར་བཏང་ཟིན་འདྲ་བོ་རེད་ལབ་རེད། དེ་རེད། སོ་སོ་ནི་འཇིག་རྟེན་དེ་ནི་ཆོས་རྣམས་ཀྱི་གནས་ཚུལ་མི་ཤེས་པས། བློ་གྲོས་རྨོངས་པ། བདེན་པ་མེད་པ་ལ་བདེན་པར་འཛིན་ནས་ང་ཚོ་གཅིག་འཛིན་བསྡད་ཡ་ཡོད་ར། དེ་འདྲའི་མི་དེ་ཚོ་འཁྲུལ་སོང་རེད་ཟེར། འཇིག་རྟེན་བློ་ངན་རྣམ་པར་འཁྲུལ་པར་གྱུར། སྐྱེས་པ་ལ་སོགས་པ་བརྗོད་དེ། དེ་འདྲ་ཟེར་ནས་དེ་འཁྲུལ་བ་རེད་ཟེར་དེ་ཡོད་མ་རེད་ཟེར། དེ་འདི་ད་སྐྱེས་པ་རྟེན་ལ་བྱང་ཆུབ་འདོད་པ་ནི་དཔེ་མེད་མང་པོ་ཡོད་རེད་ཟེར། དེ་ཟེར་ནས་བཀའ་འགྲོ་གི་ར། བུད་མེད་ཀྱི་ལུས་ཀྱིས་འགྲོ་བའི་དོན་སྤྱོད་པ་ནི་ཕ་མི་འདུག་ཟེར། འགའ་ཡང་མི་འདུག་ཟེར་ཏེ། ད་དེ་གི་ཆད་ལྷག་ཁ་བསྐང་ཟེར་བ་ན་དེ་ནི་མེད་དོ། དེ་བས་ན་འཁོར་བ་མ་སྟོངས་ཀྱི་བར་དུ་ཟེར། ད་ལྟ་ངས་དེ་ནི་མཆོད་བརྗོད་ནང་ན་སྲིད་པ་ཇི་སྲིད་མ་ཡི་ཚུལ་བཟུང་ནས་ལབ་འདུག་ད་དེ་འདི་དོན་དག་རེད། དེས་ན་འཁོར་བྱས་ནས་འཁོར་བ་འཇིག་རྟེན་གྱི་འཁོར་བ་འདི་ཉིད་མ་སྟོངས་ཀྱི་བར་དུ་བུད་མེད་ཀྱི་གཟུགས་ཀྱིས་འགྲོ་བའི་དོན་བྱའོ་ཞེས་དམ་བཅས་པ་རེད། དམ་བཅས་སོང་། ད་དེ་དམ་བཅས་པ་དེའི་རྗེས་ནས་རྒྱལ་པོའི་ཕོ་བྲང་དུ་བཞུགས། བཞུགས་ཡག་བོ་དེ་བཞུགས། ཐེག་པ་ཆེན་པོའི་གང་ཟག་རེད་འདུག་བ། འདི་གི་ཐེག་པ་ཆེན་པོའི་གང་ཟག་ཟེར་ཡག་དེ་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་གི་གཙོ་བོ་འཇིག་རྟེན་གྱི་དོན་སྒྲུབ་དགོས་རེད་བ་ད། དེ་སྒྲུབ་དུས་ད་ཉན་རང་ཟེར་ཡག་དེ་གི་གཙོ་བོ་དེ་དེ་ནི་འཁོར་བ་ལས་ཐར་བའི་དོན་སྒྲུབ་དགོས་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ཉན་རང་དེ་རབ་ཏུ་བྱུང་བ་ཟེར་དགོས་རེད་ས། གང་ཟེར་འཁོར་བ་ལས་ཐར་བར་ཟད་པ་ལ་གཙོ་བོ་རབ་བྱུང་སྟེ། དེ་ནི་འཁོར་བའི་བྱ་བ་ཕར་བསྐྱུར་རབ་ཏུ་བྱུང་ཟེར་བ་ནི་ག་ཚོད་འཁོར་བ་ལས་འཇིག་རྟེན་གྱི་བྱ་བ་མེད་པར་བཟོས་པའི་སྐད་ཆ་རེད་བ་ད། ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཟེར་ཏེ་ཁྱིམ་གྱི་ལས་ཀ་ཡོངས་རྫོགས་སྤངས་པའི་སྐད་ཆ་རེད། དེ་ནི་ཆོས་སྒྲུབ་ཡག་གོ་སྐབས་ཡག་གི་རེད་དེ། དེ་ནས་བྱང་ཆུབ་སེམས་དཔའ་དེ་ནི་གཞན་དོན་གཙོ་བོ་རེད་བ། གཞན་དོན་གཙོ་བོ་ཡིན་དུས་ད་འཇིག་རྟེན་པ་དང་འདྲེས་ནས་ཟེར་དགོས་རེད་བ་ད། འཇིག་རྟེན་པ་དང་འདྲེས་ནས་ཟེར་ནས། དེ་ཟེར་དགོས་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་ཁྱིམ་པ་མང་རེད་ཟེར། ཁྱིམ་པ་དེ་ཚོ་མང་བོ་གི་སྐོར་གི་སྐད་ཆ་དེ་ཚོ་བཤད། མདོ་ནང་ནས་མང་པོ་ནང་ནས་བཤད་བཞིན་འདུག་དེ་འདྲ་བྱེད་ཀྱི་རེད། དེའི་ནང་དེ་སངས་རྒྱས་ཐབས་ལ་མཁས་པའི་མདོ་ནང་ལོགས་ནས་གསུངས་འདུག་དེ་ནི། བྱང་ཆུབ་སེམས་དཔའ་ཐབས་ལ་མཁས་པའི་སྤྱོད་པ་དེ་ཚོ་གི་འདོད་པའི་ཡོན་ཏན་ལྔ་མ་སྤངས་བཞིན་དུ་འདོད་པའི་ཡོན་ཏན་ལྔ་ལ་སྤྱོད་བཞིན་དུ་ཡང་བསོད་ནམས་ཀྱི་ཚོགས་གསོག་སྒྲུབ་ཀྱང་ཟེར་གི་རེད་གསུངས། དེ་ནི་མང་པོ་ཞིག་བཤད་བཞིན་འདུག་ད་འདི་བྱང་ཆུབ་སེམས་དཔའ་ཐེག་པ་ཆེན་པོའི་གང་ཟག་ཡིན་དུས་དེ་གཞིར་བཞག་ཟེར་ནས་བཤད་ཡི་འདུག་དེ་ལོ་རྒྱུས་དེ་རེད་འདུག་དེ་ནས་རྒྱལ་པོའི་ཕོ་བྲང་དུ་ཞུགས་ཏེ་འདོད་པའི་ཡོན་ཏན་གཟུགས་སྒྲ་དྲི་རོ་གསུམ་ཚང་མ་ལོངས་སྤྱད་རེད། ལྔ་ལ་ཐབས་མཁས་པའི་སྤྱོད་པ་བཞིན་དུ་སྤྱོད་བཞིན་དུ་སྤྱོད། ད་ཡང་དེའི་གི་སྐྱོན་གྱིས་མ་གོས་པའི་ཟེར་ནས་ཏིང་ངེ་འཛིན་སྒོམ་རེད། མི་ཏིང་ངེ་འཛིན་སྒོམ་པས་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ། མི་སྐྱེ་བའི་ཟེར་དུས་སྐྱེ་བ་མེད། མི་སྐྱེ་བ་དེ་སྟོང་ཉིད་རེད། སྟོང་ཉིད་ཀྱི་དོན་ས་དང་པོ་ཆོས་ཉིད་ཀྱི་བདེན་པ་ཐོབ་རེད། དེ་རེད། ཐོབ་བྱས། དེའི་གནས་སྐབས་སུ་ལ་ཏིང་ངེ་འཛིན་སྒོ་མ་འདྲ་བ་མང་པོ་སྒོམ་རྒྱག་ཡས་ཡོད་པ་ནས་འགྲོ་བ་སྒྲོལ་བ་ཞེས་སོགས་པ་ཏིང་ངེ་འཛིན་སྒྲུབ་པ་དེའི་གི་ནུས་པ་ལ་བརྟེན་ནས། ཉིན་རེ་གི་སྔ་དྲོའི་རྒྱུ་དུས་ཚོད་ད་སྔ་དྲོ་གཅིག་པུ་དུས་རེད། ད་སྔ་དྲོའི་དུས་ཀྱི་ཚེ་སེམས་ཅན་བྱེ་བ་བརྒྱ་སྟོང་རེ་འཇིག་རྟེན་པའི་སེམས་ལས་བསྒྲལ་ཏེ་འཁོར་བ་ལ་ཞེན་ཆགས་ཡོད་པ་དེ་ལས་བསྒྲལ་ཏེ་བཟོད་པ་ལ་མ་བཀོད་པ་མི་སྐྱེ་བའི་ཆོས་ལ་མ་བཀོད་ཀྱི་བར་དེ་ཉིད་ལ་སུ་རེད་གསུངས་ཏེ་དེ་རེད། དེ་ནས་བཟོད་པ་ལ་མ་བཀོད་ཀྱི་བར་དུ་ཟས་ཟ་བར་མི་མཛད་ཅིང་ཕྱི་དྲོ་ཡང་དེ་ཙམ་རེད། དེ་ནས་སེམས་ཅན་ཡང་འགོག་པར་མཛད་དགོས་པ་རེད་ཟེར་ཏེ་འགོག་པར་མཛད་དེ། དེ་ནས་སྔར་གྱི་མིང་ད་ཡེ་ཤེས་ཟླ་བ་ཟེར་ཡ་དེ་འབྱོར་རེད། འབྱོར་ནས་སྒྲོལ་མ་ཟེར། ད་འགྲོ་བ་སྒྲོལ་རུ་འདུག་སྒྲོལ་རུ་ལས་ཀ་ཟེར་རེད། དེ་ཟེར་ནས་སྒྲོལ་མ་ཞེས་བྱ་བར་གྱུར་པ་དེ་ལ་དེ་བཞིན་གཤེགས་པ་ལྔ་སྡེས་ཀྱང་ཇི་སྲིད་བླ་ན་མེད་པའི་བྱང་ཆུབ་མངོན་དུ་བྱས་པ་དེ་སྲིད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གནས་སྐབས་སུ་ལ་སྒྲོལ་མ་ཟེར་བའི་མིང་བཏགས་ཀྱི་རེད་གསུངས་ནས་དེ་སྲིད་དུ་མིང་ལྷ་མོ་སྒྲོལ་མའི་མཚན་པ་འབའ་ཞིག་ཏུ་འགྱུར་བ་ལུང་བསྟན་ཡོད་རེད་གསུངས་ཏེ། ད་ལྟ་ང་ཚོའི་མི་ཁ་ཤས་ཤིག་ཁོ་རང་རང་བཞིན་གྱི་མིང་སླེབས་ཡོང་བ་དེ་འདི་འདྲའི་ཟེར་ནས་སླེབས་དགོས་རེད། པས། སྐྱེ་བ་གོང་མ་གོང་མ་གི་མིང་དེ་ཚོ་མར་སླེབས་ནས་སུས་བཏགས་ཧ་མ་གོ་བ་ཟེར་ནས་ཁོ་མིང་རྗེས་མ་ལབ་འདི་སུས་བཏགས་རེད་ཟེར་ཧ་མ་གོ་བ་ཟེར་ནས་ཡོང་གི་འདུག་བ། དེ་དེ་འདྲ་མང་པོ་ཞིག་དེ་འདྲ་ཟེར་ནས་ཡོང་གི་ཡོད་རེད། དེ་རེད། སྒྲོལ་མ་ཞེས་ཟེར་བ་ཧ་གོ་ནི་ཅང་མ་རེད། ད་གང་ལྟར་མི་ཞིག་གི་མིང་བཏགས་ནས་དོན་རང་བཏགས་ཁོ་རེད། ཁོ་རང་སྔ་མོའི་གི་དེ་ནས་ཐུགས་ཀྱི་སྨོན་ལམ་ནུས་པ་དེ་ཉིད་ལ་བརྟེན་ནས་འཇོག་འགྲོ་གི་རེད། དེ་དུས་ཞེས་བྱ་བར་གྱུར་པ་དེ་ལ་དེ་བཞིན་གཤེགས་པའི་ལྔ་སྡེས་ཀྱང་འོ་དེ་ཟེར་ཇི་སྲིད་བླ་ན་མེད་པའི་བྱང་ཆུབ་མངོན་དུ་བྱས་པ་དེ་སྲིད་དུ་མིང་ལྷ་མོ་སྒྲོལ་མའི་མཚན་པ་འབའ་ཞིག་ཏུ་འགྱུར་བ་ལུང་བསྟན་འདུག་ཟེར་དེ་ཤེས། ད་དེ་ཡིན་དུས་འདི་དེ་ནི་མིང་སྒྲོལ་མ་ཟེར་ཏེ་ད་འདི་སངས་རྒྱས་ལ། དེ་ནི་སངས་རྒྱས་དེ་ཉིད་ལ་ལོངས་སྐུ་ལ་ད་ཕོ་དང་མོ་དང་ཞལ་ཕྱག་གི་རྣམ་པ་བསམ་གྱིས་མི་ཁྱབ་པ་ཡོད་རེད་བ། ད་ང་ཚོའི་ཡི་དམ་གྱི་ལྷ་མང་པོ་ཞིག་དེ་ནི་ལོངས་སྐུ་རེད། ཡང་ཁ་ཤས་ཤིག་དེ་ནི་ས་བཅུ་རྒྱུན་མཐའ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་རེད། ད་དེ་ཚོ་ཡིན་དུས་དེ་ཚོའི་གི་དེ་ནི་གང་ལ་གང་འདུལ་དེ་ལ་དེར་གཏོགས་སྣང་དུས་ད་བསམ་གྱིས་མི་ཁྱབ་པ་དཔེ་མང་པོ་ཡོད་རེད། དེ་རེད། ཡིན་ན་ཡང་མཆོག་གི་སྤྲུལ་སྐུ་ཟེར་བ་ཞིག་ཡོད་རེད། སངས་རྒྱས་ཀྱི་སྐུ་མཆོག་གི་སྤྲུལ་སྐུ་ཤཱཀྱ་ཐུབ་པ་དང་གི་ད་དེ་བུ་མ་གཏོགས་བུ་མོ་ཡོང་གི་ཡོད་མ་རེད། དེ་རེད། དེ་འཇིག་རྟེན་འདུལ་བ་ལ་དེ་གི་མཆོག་ཏུ་གྱུར་པ་རེད་འདུག་བ། བསྟན་པའི་བདག་པོ་མཆོག་གི་སྤྲུལ་སྐུ་ཟེར་ཡ་དེ་ལ་དེ་ནི་བུ་མོ་བུ་མ་གཏོགས་བུ་མོ་ཡོང་གི་ཡོད་མ་རེད། ཅེས་དེ་ནི་རང་སངས་རྒྱས་དེ་ཚོ་འདྲ་ཡིན་ན་ཡང་བུ་མ་གཏོགས་བུ་མོ་ཡོང་གི་མ་རེད་ཟེར། དེ་ཡང་ཁོ་ར་བསྒྲུབ་བྱ་སོ་སོ་མ་འདྲ་བ་རེད། དེ་གི་རེད། ཨོ་དེ་ད་ལྟ་འདིའི་ནང་དེ་ནས་ལོངས་སྤྱོད་རྫོགས་པའི་སྐུ་ལ་ད་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་ནས་ད་རེས་ས་བཅུ་པ་ལ་གནས་པ་ལ་ཡང་བསམ་གྱིས་མི་ཁྱབ་པ་ཡོད་རེད། ཨོ་འདིའི་ནང་དེ་ནས་མངོན་དུ་བྱས་པ་དེ་སྲིད་དུ་ཟེར་དུས་དེ་ཚོ་ཐོབ་པའི་གནས་སྐབས་སུ་ལ་དེ་ཟེར་གི་རེད། ཡིན་ན་ཡང་རྗེ་བཙུན་སྒྲོལ་མ་གིས་མཆོག་གི་སྤྲུལ་པ་གི་བསྟན་པའི་གནས་སྐབས་སུ་ལ་ཡང་བུ་ཡི་སྐུ་ལུས་དེ་བསྟན་གི་རེད་དེ། ཨོ་སྒྲོལ་མའི་མཚན་པ་འབའ་ཞིག་ཏུ་འགྱུར་བ་ལུང་བསྟན་ཏོ། ད་དེ་རྗེས་མ་ད་དེ་ནས་དེ་ཚ་བསྐལ་པ་གྲངས་མེད་པའི་སྔ་རོལ་ནས་ད་བར་དུ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་རྣམ་ཐར་བསམ་གྱིས་མི་ཁྱབ་པ་འགྲོ་བ་གི་དོན་མཛད་དུ་རྗེ་བཙུན་སྒྲོལ་མའི་རྣམ་ཐར་ལོ་རྒྱུས་དེ་བསམ་གྱིས་མི་ཁྱབ་པ་རེད་བ། ཡིན་ནའི་ད་གཙོ་ཆེ་བ་ཁ་ཤས་ཤིག་ཟེར་ཏེ་དེ་ནས་བསྐལ་པ་རྣམ་པར་རྒྱས་པ་ཞེས་བྱ་བ་ལ་དེ་བཞིན་གཤེགས་པ་དོན་ཡོད་གྲུབ་པ་ཟེར་ཡག་གི་གྲོང་དེ་ཉིད་ལ། དེ་ནས་གྲོང་དུ་ཕྱོགས་བཅུའི་ཞིང་རབ་འབྱམས་ཀྱི་སེམས་ཅན་ཐམས་ཅད་ཉེ་བར་འཚེ་བ་ལ་སྤྱོད་པ་ད་དེའི་གྲོང་དུ་འཛུལ་འདུག་བ། དེ་བཞིན་གཤེགས་པ་དོན་ཡོད་གྲུབ་པའི་གྲོང་དུ། དེ་ནས་གྲོང་ཞེས་ཞུ་ས་དེ་དེ་བཞིན་གཤེགས་པ་དོན་ཡོད་གྲུབ་པའི་གྲོང་ནས་ཟེར། དེ་ཡང་དགོས་ཆེད་དེ་ཕྱོགས་བཅུའི་ཞིང་རབ་འབྱམས་ཀྱི་ད་ཕྱོགས་བཅུ་འཇིག་རྟེན་གྱི་ཁམས་ད་བསམ་གྱིས་མི་ཁྱབ་པ་རེད་འདུག་སྔ་མོ་འདྲ་ཡིན་ན་ང་ཚོ་ནང་ཆོས་ནང་ནས་བཤད་དེ་རེད་དེ། གཞན་དག་ལ་འཇིག་རྟེན་བསམ་གྱིས་མི་ཁྱབ་པ་ཞིག་བཤད་དུས་བློ་འགྲོ་བོ་ཞིག་ཡོད་མ་རེད་ས་བསམ་ཤེས་སོ། དེང་སང་ད་དེ་འདྲ་ཞིག་གཟའ་སྐར་མ་མང་པོ་མང་པོ་མཐའ་མེད་པ་ཕར་ཅིག་རིང་དུ་རིང་དུ་མཐོང་དུས་ད་འཇིག་རྟེན་མཐའ་མེད་ཟེར་ཡ་དེ་ཡིན་ས་རེད་ཟེར་ཅིག་བཤད་བསྡད་ཀྱི་འདུག་ཕྱོགས་བཅུའི་ཞིང་རབ་འབྱམས་སེམས་ཅན་ཐམས་ཅད་ཉེ་བར་འཚེ་བ་ལ་སྤྱོད་པ་ཆེད་དུ་དཀའ་ངལ་འཕྲད་བསྡད་པ་ཡོད་ར་དེ་ལ་སྤྱོད་པ་ཆེད་དུ་རེད་དེ་རེད། སྐྱོབ་པར་དམ་བཅས་ཤིང་ད་དེ་གནོད་བྱེད་མཁན་དེ་ཚོ་རེད་བ། འདི་བདུད་ཡིན་བདུད་དང་ལྷ་ཟེར་ཡ་དེ། ཇི་ལྟར་རྣམ་གཞག་ཐམས་ཅད་ནང་ནས་གསུང་ཡ་དེ་རེད། རང་ལ་ཕན་འདོགས་པ་གི་རིགས་དེ་ཉིད་ལ་ལྷ་ཟེར་མིང་བཏགས། གནོད་བྱེད་པའི་རིགས་དེ་ཉིད་ལ་བདུད་ཟེར་མིང་བཏགས་གི་འདུག་རེད། ད་ད་ལྟ་ང་ཚོའི་གི་མཛད་སྟངས་དེ་རེད་དེ་ནང་པ་སངས་རྒྱས་པའི་གནས་སྐབས་སུ་ལ་བདུད་ཟེར་ཡ་དེ་ཐར་པ་ལ་བར་དུ་གཅོད་མཁན། བར་དུ་གཅོད་མཁན་གནོད་པ་བྱེད་མཁན་དེ་ཉིད་ལ་བདུད་ལབ། ཐར་པ་ལ་དེ་ནི་འགོད་པ་གི་ལས་ཟེར་མཁན་དེ་ཚོ་ལྷ་ལབ། དེ་ལས་ཀྱང་འཇིག་རྟེན་ལས་འདས་པའི་ལྷ་དེ་ཚོ་ལ་ལབ་པ་འདུག་བ་རེད། དེ་རེད། འོ་བདུད་ཐམས་ཅད་རྣམ་པར་འཇོམས་པ་ཞེས་བྱ་བ་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པས། ཉིན་རེ་གི་འགྲོ་བ་གཙོ་བོ་བྱེ་བ་བརྒྱ་སྟོང་ཟེར་འགྲོ་བ་གཙོ་བོ་རྒྱལ་པོ་དེ་ཚོ་རེད་བ། བརྒྱ་སྟོང་འབུམ་ཕྲག་རེ་བསམ་གཏན་གྱི་ཏིང་ངེ་འཛིན་སྒོམ་རྒྱག་ཡག་གི་ངོ་བོ་ལ་གོ། མཚན་རིམ་བཞིན་ཟེར་ཏེ་ཉིན་མོའི་ལས་ཀ་དེ་མིའི་ལས་ཀ་ལས། མཚན་མོ་ཡང་བདུད་ཀྱི་ལས་ཀ་ད་ནི་འགྲོ་སྟངས་བཟོས་འདུག་བ། ཡང་དུས་ཚོད་ལ་བརྟེན་ནས་འགྲོ་སྟངས་མ་འདྲ་བ་རེད་བ། ང་ཚོ་མི་དེ་ཚོ་ཡང་ད་དེང་སང་ཞེ་དྲག་ཁྱད་མི་འདུག་མ་གཏོགས་པ་ཉིན་མོ་ལས་ཀ་ལས་མཚན་མོ་གཉིད། ཟ་ཡིན་ན་ཡང་དུད་འགྲོ་དེ་ཚོ་ཡིན་ན་ཉིན་མོ་དེ་ནི་རྩྭ་ལ་ཟ་བ་ཁ་ཤས་ཀྱི་ད་མང་ཆེ་ག་ཉིན་མོ་ཟ། མཚན་མོ་ཡང་ཉལ། ཡང་དུད་འགྲོ་ཁ་ཤས་ཉིན་མོ་ཉལ་ཡེབ། མཚན་མོ་ཡང་འུག་པ་འདྲ་བོ་བྱས་ནས་ཁ་ལག་ཟ། དེ་འདྲ་གི་ལས་ཀ་དུས་ཚོད་དུས་ཚོད་བསྟུན་བྱེད་ཀྱི་འདུག་བ། དེ་ནི་ང་ཚོས་དེ་ལྷ་དང་བདུད་དེ་ཚོ་འགྲོ་སྟངས་འདྲ་གི་མ་རེད། དེ་ཁོ་ཚོ་བདུད་དེ་ཚོ་མཚན་འགྲོ་གི་རེད་བ། དེ་ནི་མཚན་རིམ་བཞིན་གཞན་འཕྲུལ་དབང་བྱེད་ཀྱི་བདག་པོ་ཟེར་བ་བརྒྱ་སྟོང་རེ་གཏོར་བས། གཏོར་ཐུབ་པའི་ནུས་པ་ཡོད་པས་ན་དེ་ནི་མྱུར་མ་ཟེར། ལས་ཀ་མགྱོགས་པོ་ཞིག་ཐུབ་པ་ཆགས་ནས་མྱུར་མ། དེ་ནས་ད་རེས་འགྲོ་བ་གཙོ་བོ་ཟེར་བ་བརྒྱ་སྟོང་ལ་སོགས་པ་གཙོ་བོའི་གཙོ་བོ་དེ་སོགས་ལ་དབང་སྒྱུར་བྱེད་ཐུབ་པ་ཆགས་ནས་དཔའ་མོ་ཞེས་པའི་མཚན་དེ་སོགས་རེད། མཚན་དེ་གྲགས་སོ། ད་ཡང་དེའི་རྗེས་སུ་བསྐལ་པ་ཐོག་མ་མེད་པ་ཞེས་བྱ་བ་ལ་དགེ་སློང་དྲི་མ་མེད་པ་འོད་ཀྱི་སྣང་བ་ཞེས་བྱ་བ་ལ། ད་འདི་སྤྱན་རས་གཟིགས་རེད་བ། སྒྲོལ་མ་དང་སྤྱན་རས་གཟིགས་གཉིས་འདྲེས་འགྲོ་ཡ་ད་འདི་ཚོའི་གི་གནས་ཚུལ་ཆགས་ཀྱི་རེད། དེ་རེད། དེའི་རྗེས་སུ་བསྐལ་པ་ཐོག་མ་མེད་པ་ཟེར་བའི་ས་ཆ་ད་དེའི་འཇིག་རྟེན་ཁམས་གནས་སྐབས་ལ་དགེ་སློང་དྲི་མ་མེད་པ་འོད་ཀྱི་སྣང་བ་ཞེས་བྱ་བ་ལ། དེ་ནས་ཕྱོགས་བཅུའི་དེ་བཞིན་གཤེགས་པ་རྣམས་ཐམས་ཅད་ཀྱི་ཐུགས་རྗེ་ཆེན་པོའི་འོད་ཟེར་གྱིས་དབང་བསྐུར་རེད། དབང་བསྐུར་དེ་འཕགས་པ་སྤྱན་རས་གཟིགས་སུ་གྱུར་རེད་ཟེར་དེ་རེད་ད། ད་སྒྲོལ་མ་དང་དེ་གཉིས་འདི་གཅིག་འཕྲོ་འགྲོ་ཡག་པ་དང་། ཡང་དེ་ཉིད་ལ་ཟེར། ཡང་དེ་ཉིད་ལ་ཟེར་བ་ད་ད་ལྟ་དགེ་སློང་དྲི་མ་མེད་པ་འོད་དེ་ཉིད་ལ་སངས་རྒྱས་དང་བྱང་སེམས་ཐམས་ཅད་ཀྱི། ད་བྱང་སེམས་ཐམས་ཅད་ཀྱི་མཁྱེན་པའི་ཡེ་ཤེས་ཀྱི་ངོ་བོར་གྱུར་པ། ཡང་དེའི་དབང་བསྐུར་ཡག་གི་དོན་ལ་ངའི་ངོ་བོར་གྱུར་པ་འོད་ཟེར་ཆེན་པོའི་དབང་བསྐུར་བས། ད་དེའི་གི་འོད་ཟེར་སྔ་ཕྱི་གཉིས་དེ་ཕ་མ་ལྟ་བུ་ལ་གྱུར་ནས། ད་ཡང་དེ་འདྲ་ཟེར་ནས་ཕར་ཅིག་རྣམ་འཕྲུལ་འདི་ཟེར་སྣང་འགྲོ་རེད། སྔ་ཕྱི་གཉིས་པོ་ཕ་མ་ལྟ་བུའི་ཚུལ་གྱིས་འདྲེས་པར་གྱུར་པ་ལས། སྒྲོལ་མར་གྱུར་པ་ལ་སྤྱན་རས་སྒྲོལ་མར་གྱུར། སྒྲོལ་མར་གྱུར་ན་ཡང་སྤྱན་རས་གཟིགས་ཀྱི་ཐུགས་ཀ་ནས་སྣང་བ་རེད། ཐུགས་ཀ་ནས་བྱུང་བས་སེམས་ཅན་རྣམས་འཇིགས་པ་མཐའ་དག་ལས་སྐྱོབ་པར་མཛད་ཀྱི་རེད་ཟེར་དེ་རེད། མཛད་པ་ཡིན་ནོ་ཟེར། ད་འདི་ཚོ་སྔོན་གྱི་ལོ་རྒྱུས་རེད། འདི་ཚོའི་སྐོར་ཁ་ཤས་ཤིག་བྲིས་པ་རེད་ད། ད་ནི་ད་ད་ལྟར་གྱི་བསྐལ་པ་འདི་ལ་ཟེར་ཡང་བྲིས་རེད། ད་ལྟར་གྱི་བསྐལ་པ་འདི་ལ་ཟེར་བྲི་དགོས་ཡ་བོ་དེ་ད་ང་ཚོས་དེ་ནི་སྒྲོལ་མ་ལ་སྐྱབས་བཅོལ་ན་ད་སྐད་ཆ་ད་ང་ཚོས་དྲན་གྱི་རེད་ལ། ངས་ཀྱང་མ་ལ་བཤད་པ་རེད་བ་ད། ཁྱོད་རང་ཚོ་དེ་ནི་བྱ་བ་ལམ་འགྲོ་ཡོང་ཡག་དང་བསམ་དོན་འགྲུབ་ཡག་གི་ཆེད་དུ་སྒྲོལ་མ་ཉམས་ལེན་གྱིས། སྒྲོལ་མ་ཐོངས་ཟེར་ལབ་ནས། སྒྲོལ་མས་སྐྱོབ་དགོས་རེད་ལབ་དུས། སྒྲོལ་མ་སྐྱོབ་ན་སྒྲོལ་མ་སྐྱོབ་མཁན་ཞིག་སྒྲོལ་མ་དེ་ཡོད་ན་སྐྱོབ་མཁན་དེ་བསྡད་ས་ཞིག་དགོས་རེད་བ་ད། བསྡད་ས་ཞིག་དགོས་དུས་སྔོན་མ་འདི་འདྲ་འདི་འདྲ་བྱས་པ་རེད་ཟེར་བ་ང་ཚོས་མི་ཤི་བ་གི་ལོ་རྒྱུས་བཤད་བསྡད་པ་དང་མ་ཡིན་པ། ད་ལྟ་རང་ཡང་སྒྲོལ་མ་དེ་ནི་བཞུགས་བསྡད་ཡོད་རེད་ཟེར་ནས་ད་ང་ཚོས་བཤད་དགོས་རེད་བ་ད། སྒྲོལ་མ་བཤད་དགོས་རེད་བ་ད། དེ་ཡིན་དུས་ད་ལྟར་གྱི་བསྐལ་པ་འདི་ལ་ལ་རེད་དེ། ད་ལྟ་བཞུགས་བསྡད་ཡོད་རེད། དེའི་སྐད་ཆ་བཤད་རེད། ད་ལྟར་གྱི་བསྐལ་པ་འདི་ཉིད་ལ། ད་ག་བ་ལ་བཞུགས་སོང་། པོ་ཏ་ལ་ལ་བཞུགས་བསྡད་རེད་ཟེར་ལ་ར། པོ་ཏ་ལ་ལ་གནས་ཚུལ་གང་འདྲ་ཡོད་རེད་ཟེར། ད་དེ་འདི་འདྲ་ཞིག་ཡོད་རེད་ལབ་རེད། སྒྲོལ་མའི་མཚན་108་པ་ལས་དཔལ་ལྡན་ཡུམ་པོ་ཏ་ལ། ས་ཆ་གི་མིང་། པོ་ཏ་ལ་ཟེར་བ་ཞིག་ཡོད་རེད། ད་དེ་ལ་དེ་ནས་སྣ་ཚོགས་ཁམས་ཀྱིས་རྣམ་པར་སྤྲས་ཟེར་ཏེ། ས་ཆ་པོ་ཏ་ལ་ཟེར་ཡ་དེ་ཉིད་ལ། དེ་ནས་རི་ཁ་འདྲ་མི་འདྲ། དཔེར་ན་གསེར་འདྲ་བོ། དངུལ་འདྲ་བོ། ཟངས་འདྲ་བོ། ད་ནི་ལྕགས་འདྲ་བོ། ད་དེ་འདྲ་མི་འདྲ་གི་གཏེར་ཁ་ཟེར་ཁ་འདྲ་བོ། རྒྱུ་ཆ་འདྲ་མི་འདྲ་མང་པོ། གྲུབ་ཆ་དེ་མ་འདྲ་བ་མང་པོ་རེད་ལ་རེད། དེ་ཁོ་རང་དེ་སྣོད་ཀྱི་འཇིག་རྟེན་ཞེས་པ་ར་དེ་གྲུབ་གཞི་དེ་རེད། སྣ་ཚོགས་ཁམས་ཀྱིས་རྣམ་པར་སྤྲས། སྣ་ཚོགས་ལྗོན་པ་བཀྲམ་པ་དེ་ཟེར་ཏེ། ཡང་ས་ཡི་སྟེང་ལ་ལྗོན་ཤིང་འདྲ་མི་འདྲ་མང་པོ་སྐྱེས་ཏེ་ཡོད་རེད་ལ་རེད། དེ་རེད། སྙིང་རྗེ་དུ་མ་སྒྲ་འབྱིན་པ་ཟེར་ཏེ། སྙིང་རྗེ་ཟེར་དུས་བྱ་ཡི་མིང་ལ་གོ་ར། གང་ཡིན་ཟེར་བྱ་དེ་དང་པོ་ཨ་མ་ལས་སྐྱེས་སྐྱེས། དེ་ནས་རྗེས་སུ་སྒོ་ང་ལས་སྐྱེས་སྐྱེས། སྐྱེ་ཐེངས་གཉིས་ཐམ་པ་སྐྱེ་དགོས་ར་བ། བྱ་རིགས་འདྲ་མི་འདྲ་གི་དེ་ནས་སྒྲ་འབྱིན་གི་རེད། འབབ་ཆུ་སྣ་ཚོགས་ཀུ་ཅོ་བཅས་ཟེར། ཆུ་འདྲ་ཆུ་མང་པོ་དེ་ནས་རི་ནས་མར་འབབ་ནས་འོ་སྒྲ་བསྒྲགས་ནས་དེ་བཞིན་དུ་ཡོད་རེད་ལ་རེད། རི་དྭགས་སྣ་ཚོགས་འཁྲུག་པ་དེ་ཟེར། རི་དྭགས་ཀྱི་རིགས་འདྲ་མི་འདྲ་ཕར་རྒྱུག་ཚུར་རྒྱུག་ག་འདྲ་ཕར་རྒྱུག་ཚུར་རྒྱུག་བྱེད་ཀྱི་ཡོད་རེད་ལ་རེད། དེ་ནས་ད་ག་ནང་བཞིན་མེ་ཏོག་སྣ་ཚོགས་དུ་སྣ་རིགས་རྣམས་ཀྱིས་ཟེར། མེ་ཏོག་གི་རིགས་ཁ་འདྲ་མ་འདྲ། དེ་ནས་མེ་ཏོག་ལ་པད་མ་དང་ཨུཏྤལ་དང་ཟེར་བ་ནང་བཞིན་མེ་ཏོག་གི་རིགས་ཁ་ལ་བསམ་གྱིས་མི་ཁྱབ་པའི་དཔེ་མང་པོ་འདུག་བ། བོད་ལ་མེ་ཏོག་ཆུང་ཆུང་མང་པོ་ཡོད། ད་རེས་རྒྱ་གར་དང་ཚ་བ་གི་ལུང་པ་དེ་ཚོའི་མེ་ཏོག་ལ་ཆེན་པོ་མང་པོ་འདུག་བ། དེ་རིགས་རྣམས་ཀྱིས་ཀུན་ཏུ་དྲི་ཡིས་བཀང་བ་དེ། མེ་ཏོག་གི་དྲི་དང་ད་ག་ནང་བཞིན་ཤིང་གི་དྲི་དང་ད་དེ་ཚོ་ད་དཔེ་མང་པོ་འདུག་བ། བཀང་བ་དེ། སྣ་ཚོགས་ཡིད་འོང་འབྲས་བུ་ལྡན། མེ་ཏོག་དུ་བ་ཡོད་པ་མ་ཚད་པའི་མེ་ཏོག་ཚོ་ཡང་ཕར་རྙིང་བ་ཆགས་འདུག་དུས་འབྲས་བུ་ཆགས། འབྲས་བུ་ཤིང་གི་འབྲས་བུ་མང་ཆེ་དང་པོ་མེ་ཏོག་སྐྱེ། མེ་ཏོག་དེ་ཕར་རྙིང་བ་ཆགས་ནས་འབྲས་བུ་སྨིན་ཡིན་གྱི་འདུག་བ། དེ་འདི་ཡིད་འོང་འབྲས་བུ་ལྡན་རེད། དེ་ནས་རྐང་པ་དྲུག་པ་གླུ་ཡི་སྒྲ་ཟེར་དེ་སྦྲང་མ་གི་མིང་རེད་བ། རྐང་པ་དྲུག་པ་དེ་ཚོ་ཕར་རྒྱུག་ཚུར་རྒྱུག་ཟེར་དུས་ཁོ་རང་སྐད་འདྲ་མི་འདྲ་གླུ་འདྲ་ལེན་ཡོང་འདྲ། གང་ལྟར་ཅིག་སྒྲ་རྒྱག་ཡག་འདུག་དེ་ལ། མི་འམ་ཅི་ནི་གླུ་སྙན་ལེན་ཟེར། མི་འམ་ཅི་ཟེར་ཡག་གི་གླུ་མཁན་གྱི་ལྷ་ཡི་གླུ་མཁན་གྱི་རེད། མི་འམ་ཅི་ཟེར་དེ་ཚོ་གི་གླུ་ལེན་ཡོང་རེད། སྙན་པོ་ལེན་ཡོང་རེད་ལ། གླང་ཆེན་སྨྱོན་པས་ཡང་དག་ཁེངས་ཟེར། ཁོ་རི་སྟོང་ས་སྟོང་ཡིན་དུས་གླང་ཆེན་དཔེ་མང་པོ་ཆང་གིས་སྨྱོས་བསྡད་པ་དེ་འདྲ་མང་པོ་ཡོད་རེད། ས་ཆ་དེ་རེད། རིག་འཛིན་གྲུབ་པའི་ཚོགས་རྣམས་ཀྱིས་ཟེར་རིག་པ་འཛིན་པ་ཟེར་ཏེ་གསང་སྔགས་ཀྱི་ནུས་པ་གྲུབ་ནས་གཅན་གཟན་དང་གླང་ཆེན་ལ་སོགས་པ་གདུག་པ་ཅན་དེ་ཚོ་ལ་སྐྲག་མི་དགོས་པར་ཕར་སེམས་ཀྱིས་བྱིན་གྱིས་བརླབས་ཐུབ་པ་གི་སྔགས་གྲུབ་སོང་བ་དང་སེམས་རྒྱུད་ལ་ད་ནི་ཏིང་ངེ་འཛིན་གྱི་ནུས་པ་ཐོབ་སོང་བ་དེ་ལས་རིག་པ་འཛིན་པ་ལ་རིག་སྔགས་འཛིན་པ་ལ་ར་དེའི་ཚོགས་རྣམས་ཀྱིས་བསྡད་ས་རེད་ཟེར། ཚོགས་རྣམས་ཀྱང་དེ་ག་ནང་བཞིན་དྲི་ཟ་རྣམས་ཀྱིས་གླུ་ལེན་ངོ་རེད་ཟེར་དེ་རེད། དེས་མ་ཚད་པའི་ཐུབ་པ་འདོད་ཆགས་བྲལ་ན་ཐུབ་པ་ཟེར་ཡ་དེ་ཉན་རང་ལ་ལབ་པ་རེད། ཉན་རང་དེ་ནི་སྒོ་གསུམ་ཉེས་སྤྱོད་ལས་བསྡམས་ཐུབ་ར་དེ་ཐུབ་པ་དེ་འདོད་ཆགས་དང་བྲལ་བ་དང་འཁོར་བ་ཟ་བ་སྤངས་སོང་བ་དེ་ཚོ་ཡང་དབེན་པའི་གནས་སུ་ཉམས་ལེན་བྱེད་ལ་འགྲོ་ས་ཆ་ཞིག་རེད། དེ་ག་ནང་གི་བྱང་ཆུབ་སེམས་དཔའི་ཚོགས་གཞན་དག་དཔེ་མང་པོ་ཞིག་ཡོད་རེད། དེ་ག་དེ་བྱང་ཆུབ་སེམས་དཔའ་ས་10་པ་ལ་གནས་པ་རྣམས་ཡོད་རེད། ས་10་དབང་ཕྱུག་རྣམས་ལ་ནི་འཕགས་མ་སྒྲོལ་མ་ལ་སོགས་པ་ལྷ་མོ་རྣམས་ཡང་ཡོད་རེད། ལྷ་མོ་ནི་རིག་པ་རྒྱལ་མོ་ཟེར་ཏེ་དེ་ནས་འདི་རིག་སྔགས་གྲུབ་སོང་བ་གི་ལྷ་མོ་མང་པོ་ཡོད་རེད། སྟོང་རྣམས་ཀྱིས་རྟག་ཏུ་ལེགས་པར་བལྟས་པའོ་དེ་ཡོད་རེད། དེ་ག་ནང་གི་ཁྲོ་བོའི་རྒྱལ་པོ་གི་ཚོགས་གཞན་དག་མང་པོ་ཡོད་རེད། ད་གཙོ་བོ་རྟ་མགྲིན་ཡོད་རེད།